अभी तो देखो एकदम क्लियर है, क्योंकि पाँच नया वाला ऑयल फिल्टर और ད་གིན་སྒུག་དེ་ཆེ་བ་ཆེ་མི་དགོས། ད་གནད་འགག་མི་འདུག་རློན་པ་ཆེན་ཆ་ཚ་ས། ངེད་ཀྱི་དེ་ད་བིས་ཊི་ར་ད་500་ཀི་ལོ་མི་ཊར་ཆེ་ར་འོ་དེ་སར་བིས་བྱེད་ག་འགྲོ་ཡ་ཡིན། ཨ་ནི་ད་རེས་གཅིག་ནི་གནམ་གཤིས་དང་པོ་ཆར་པ་རུ་མོ་ཧོ་ར། ཨ་ནི་རི་སྒང་དེ་གངས་ཏི་སི་བབས་ཤི་ར། གནམ་གཤིས་གྲང་མོ་ཅིག་ཞིག་ལས་ད་ཡང་དེ་ཇེ་ཀེཊ་ད་དེ་གའི་དྲོ་དེ་གའི་མ་རང་ཚོ་སྟོན་ཡ་དེ་ཁ་ས་པེག་ཕྱིར་ད། དེ་ཡང་དེ་གའི་དོ་རོ་དེ་གའི་དེ་མ་རང་ཚོ་སྟོན་ཡ་དེ་ག་ཅི་ལ་ན་གནམ་གཤིས་ཅན་ཞིག་རེད། འོ་མ་གོ་རི་ལ་མོ་བྱུང་། ཨ་ནི་པི་ཏི་གི་ལས་ང་ཞིག་གི་ཕོན་དེ་ས་ང་ལ་དངུལ་ཏི་ཞིག་དགོས་འདུག་ཟེར། ཨ་ནི་ཁ་སང་རྒན་ལགས་ཀྱི་དངུལ་ང་ལ་དེ་རོ། དེ་མ་རེད་རྒན་ལགས་ང་ར་སར་བིས་ཚར་སོང་ན་བའིག་གི་སར་བིས་ཕར་སི་སར་བིས་རེད། དེ་ཅི་ལ་ང་པི་ཏི་གི་ལ་ཀོན་ཊེག་བྱེད། ག་བ་ཐུག་དགོས་འདུག་ལྟ་བར་གནམ་གཤིས་ལྟ་ནས་ལྟ་ཡ། གནམ་གཤིས་ཡང་ཆར་པ་བབས་ན་ཡོང་མ་རོ་ཡ། ཡ་ག་འདྲ་ཞིག་ལྟ་བར་ལ་སོ་དེ་རིང་ཡིན་འདུག་ཚེ་རེད། སོ་ཞེ་རེ་བཀའ་ངོ་ཞིག་ར། ཕ་གི་བའིག་སར་བིས་སེན་ཊར་ལ་འགྲོ། བའིག་སར་བིས་བྱེད་ར་ཨ་ནི་ཀོ་སི་ག་ཚོད་འགྲོ་འདུག་དེ་སྦག་སྦག་ཏི་གོང་ཆེན་དེ་གི་ད་ཙི་སི་ཆུང་པོ་དེ་གི་ལ་མི་དེ་སར་བིས་ཀོ་སི་ག་ཚོད་འགྲོ་ལྟ་བར་ད་ལྟ་ཕར་སི་སར་བིས་སེ་ཀེན་ཌི་སར་བིས་ཐར་ཌི་སར་བིས་ཕོར་ཐི་སར་བིས་ཕལ་ཆེར་ཅིག་ཕི་རི་ཡིན་སོང་། ཕི་རི་ཡིན་ལ་ན་ཡང་ལེ་ཝལ་ཅག་ད་དེ་འདྲ་འགྲོ་ཅིག་ཕི་རི་ཡིན་སོང་ཟེར་ར་གཞན་པ་མི་དེ། སྣུམ་རིགས་དང་ཅིག་ཡོད་ར་ཅ་ལག་རིགས་ཨ་འདི་རིགས་ཅིག་འོ་འདི་ཡང་པེ་ཤ་སྤྲད་དགོས་བསམ་སོང་། So let's see ལྟ་བ་རོ། ཡ་ཨ་འདི་རེད་སོ་སོ་བདེ་མོ་འགྲོ་ད་རྣམས་ཚང་མ་ཡོང་དེ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་དེ་ནས་ཤི་མུ་མཐུད་དགའ་པོ་གནང་རོགས་གནང་། ལགས་སོ་བོད་རྒྱལ་ལོ། ཨ་ནི་ཤེས་ཚོད་དུས་ཚོད་སྐར་མ་འོ་ཅེ། སར་བིས་སེན་ཊར་འགྲོ་ཡ་སོ་སོ་ཞིག་ངས་བིས་བཏང་མ་རེད། ཙུབ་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 ཙུབ། ངས་བིས་དང་པོ་རའིཊ་ཏེས་བྱས་ལ་ཆར་པ་སིབ་སིབ་ཅིག་པ་རུ་ལ། ཨ་འདི་བྱས་ད་དེ་གས་མ་ད་རེད་ད་ཆར་པ་མ་བབས་འགྲིག་ས་རེད། ལགས་སོ། ཨ་ནི་ཞོར་ལ་སར་བིས་ཞུ་ཞུ། ཨོ་ད་ལྟ་དེ་ཝ་ཤིང་མེ་ཤིན་ཞིག་རོ། ཨོ་ཁེ། ཨོ་ཁེ། ཡ། ཨ་ནི་ད་རེས་གནམ་གཤིས་ཨ་འདི་རུ་འདུག་ད། ཨ་དགོས་མི་འདུག་ཡ་ལགས་སོ། ཝ། ནག་པོ། ཁྱི། ད་དུས་སྟོད་རི་སྒང་མཐོང་གི་འདུག་གངས། ཡ་ད་དེ་མ་འགྲོ་རེད། ཡ་གངས་བཀྲ་ཆུག་རེད། འོ། ཚེ་འགྲོ་ན་ཡང་དེས་མི་ཉུང་བ་ར། ཡང་དེས་ཉིན་གུང་ཡང་ཕྱི་དྲོ་འགྲོ་ན་མི་དེ། མི་མང་པོ་ལུས་དོ། ད་ལྟ་ཀི་ལོ་མི་ཊར་470་འདུག་ད་70 80 900་ཀི་ལོ་མི་ཊར་30་མ་ཟིན། ཁོ་500་ཆ་ར་འོ་རེད། ནས་ཁེ་པེ་ཞེས་ད་མི་འདུག་ད་ལྟ་འོ་ར། ཡ། ས་ཁྲ་ས་ཁྲ་ལེན་པ། འདི་ཕ་གི་དེ་རང་མ་གི་གངས། གངས་ག་འདྲ་བབས་འདུག་ནས་སོང་། ཡ་ས་བ་ད་ལྟ། ཨོ་350་འདུག་དེ་རོ་ཡལ་ཨེན་ཕིལ་ཌི། འདུག་བྱས་ནས་སར་བིས་སེན་ཊར་འབྱོར་སོང་ར། ད་ལྟ་ཆུ་ཚོད་བའི་ན་11་ནས་སྐར་མ་44་ཟེར། ད་ངའི་བིས་དེ་འདུག་སོ། ད་དང་པོ་ཕར་སི་སར་བིས་ལ་ཞེ་དྲག་ཞེ་ཅིག་མ་རེད། ཨིན་ཇིན་ཨོའིལ་ཅེན་ཇི་ཅིག་རེད། ཨ་ནི་ཨེར་ཕིལ་ཊར་དང་གཙང་མ་རུ་བཟོས་ར། ཨ་ནི་འདུག་ཅིག་རེད། चलो देखते हैं फिर, आज मेरा 650 मेट्रो का, सुपर मेट्रो का फर्स्ट सर्विस है, तो कितना कॉस्ट जाते हैं मैं आप लोगों को बताता हूँ। तो अभी सर्विस सेंटर में आ चुका हूँ, तो काम चलेगा। फर्स्ट सर्विस में मेरे ख्याल से engine oil change होगा, तो कुछ एयर फिल्टर वगैरह साफ होगा, तो बाकी क्या क्या होता है देखते जाएंगे ना। चलो, तो कुछ इस तरह मेरा बीस्ट कुछ इस तरह है। अभी नंबर भी लगेगा जल्दी, नंबर आ चुका है। तो नंबर, अभी तो देखो एकदम क्लियर है, क्योंकि 500 किलोमीटर में कुछ इस तरह ही है। मतलब नेक्स्ट सर्विस कितना किलोमीटर होता है? 5000। 5000 तो काला हो जाते शायद, है ना? अभी तो 500 किलोमीटर में तो इतना कुछ है। वाह, साफ है। ये है नया वाला ऑयल फिल्टर और་490। इतना महंगा भी नहीं है, ठीक है ना रेट? हाँ, rate royal Enfield का है ना, जिससे पार्ट्स बिक रहे हैं, सही है। नॉर्मल है। हाँ, नॉर्मल है। ये पुराना वाला, आप ये नया वाला डालेगा। एयर फिल्टर है इधर, तो ये है एयर फिल्टर। तो फर्स्ट सर्विस में साफ नहीं होते, क्योंकि ये पहले से साफ है। ད་དེ་ཨེར་ཕིལ་ཊར་དེ་ནང་ལ་དེ་ཅར་ཇིང་སི་པོཊ་ཡོད་འདུག་སི་ཊེ་ཤན་དེ་ནང་ལོགས་ལ། USB charging spot ཡོད། ये रॉयल एनफील्ड वाला ने ना पता नहीं कैसा दे दिया यार, इसको अंदर नहीं देना चाहिए था। ये चार्जिंग प्लग यहाँ देना चाहिए था, इसकी यहाँ अंदर बैग है इमरजेंसी। चलो, ये है ना दोस्त, ये सब 650 རེད་ལ། 650། ཨོ་ཁེ། ཨ་ནི་ད་ཨིན་ཇིན་ཨོའིལ་ལི་ཊར་3་དང་ML་ག་ཚོད་བླུགས་རོགས། फिर आज कुछ सर्विस, कुछ सिर्फ फर्स्ट सर्विस है, तो फिर सेकंड सर्विस 5000 किलोमीटर में होगा। तो फिर उस टाइम तो बाकी तो बाइक तो लुक्स बहुत अच्छा है, परफॉर्मेंस बहुत अच्छा है। तो इसकी जो 650 का हिसाब से फुल पावर है। चलो। ཨོ་ཁེ་གྷའི་སི། ཨ་ནི་ཨིན་ཇིན་ཨོའིལ། ཨིན་ཇིན་ཨོའིལ་ཨ་འདི་རུ་ཟེར་བ་རོ་ཡལ་ཨེན་ཕིལ་ཁོ་ར་ག་དེ་རེད་ཤག་ཨ་འདི་ལི་ཊར་གཅིག་གཅིག་བྱེད་རྒྱུ་དོ། ལི་ཊར་གཅིག་གཅིག་བྱེད་རྒྱུ་ལ་སྒོར་མོ་700་ཙམ་ཙམ་རེད་ཤག་ད་དེའི་སྒོར་མོ་700་ཙམ་ཙམ་རེད་དོ། ད་འདུག་བྱས་ནས་ཨ་འདི་གསུམ་གསུམ་དང་ML་ག་ཚོད་ཞིག་འགྲོ་གི་རེད་ཟེར་རོ། ཨོ་ཁེ། ཡ་ཨ་ནི་འདི་ཕལ་ཆེར་ཕལ་ཆེར་ལེ་བལ་ཅང་སྤྲད་དགོས་མ་རེད། གཞན་པ་འདི་ཨོའི་ལིང་དང་འདི་གི་ཚང་མ་ཕལ་ཆེར་སྤྲད་དགོས་བསམ་སོང་ད། अभी इसमें क्या है, जो फ्री सर्विस बोल के लेबर चार्ज नहीं लेते हैं, बाकी जो इंजन ऑयल वगैरह, जो फिल्टर जो भी है, वो सब का चार्ज लेते हैं। चलो फिर, अभी मेरा फर्स्ट सर्विस है, तो इसके बाद फिर आप बाइक परफॉर्मेंस पहले से बेटर हो जाते हैं, देखते हैं फिर। चलो। यार, इंजन ऑयल। ཅི་ད་འདི་རུ་ཡ་ཆར་པ་བབས་སོང་མཐོང་གི་འདུག་ཡ་ད་ཕལ་ཆེར་ཕལ་ཆེར་སྤི་ཏི་གི་ལ་ཙར་འགྲོ་ཡ་རག་ས་མ་རེད། གནམ་གང་དེ་ཚང་མ་ཁྲིབ་དེ་ཞེ་དྲག་ཆར་པ་བབས་སོང་། ཁོ་ཚོ་འདི་རྗེས་ལ་ཤར་རྒྱག་པ་ནང་ལོག་དགོས་ཁེལ་ས་རེད། ཡ་ཡ་ད་དེ་འདྲ་ཕལ་ཆེར་ཕལ་ཆེར་སར་བིས་ཚོ་ཤིང་ཌན་ཆགས་སོང་། ད་ལྟ་ཕལ་ཆེར་ཕལ་ཆེར་ཆུ་ཚོད་བི་ད་ཞེ་དྲག་འགོར་མ་སོང་། ག་ཅི་ན་ད་ལྟ་ཕར་སི་སར་བིས་འགྲོ་རོགས། ཡ་ཞེ་དྲག་དེ་ཡ་མ་ཀོ་མ་ར། དེ་ཡི་ད་ལྟ་ཆུ་ཚོད་12་ཡོལ་ནས་སྐར་མ་ག་ཚོད་ཞིག་འདུག་ཞེ་དྲག་11། ཨ་ནི་འདི་ན་ཞིག་གི་ད་ན་འདུག་ཕྱིན་ནས་མ་བི་ལིང་བྱེད། ཨ་ནི་བིལ་ག་ཚོད་ཕོག་སོང་། ཨ་ནི་ངས་ཕར་སི་སར་བིས་ལ་ངས་སྟོན་འོང་རོགས། चलो फिर आज की मेरा 650 सुपर मेटियोर की service, first service हो चुका है। तो आज कितना बिलिंग हुआ, तो फर्स्ट सर्विस में फिर मैं आपको दिखाता हूँ। चलो। तो so guys, finally bill पहुंच चुका है। तो बिल में यहाँ देख सकते हो आप लोग, फर्स्ट सर्विस में जैसे कि यहाँ लेबर चार्ज नहीं लिया है, वैसे लेबर चार्ज 1100 कुछ पड़ता था। अभी first service, free service में मुझे टोटल पड़ा 2789। སོ་ད་རེས་ཀྱི་སར་བིས་དུ་ཟིན། ཕར་སི་སར་བིས་ད་དེ་གི་སྦག་སྦག་ཡ་གི་ཡང་པར་སི་གོང་ཆུང་པོ་འདུག་ད་དེ་བྲེག་པེཌ་སི་2000་སྒང་ལ། སོ་ད་རེས་ཀྱི་བིལ་ཡོད་ར་ཕར་སི་སར་བིས་ལ་སྒོར་མོ་2789། ད་པེཌ་སར་བིས་ལ་མོ་དེ་ཨ་ནི་སྒོར་མོ་4000་སྒང་ལ་ཡོད་གི་ཟེར་རེད། ཡིན་ནའི་དེ་གམ་650་སྦག་སྦག་ཡིན་པ་ཞུ་གོམ་དེ་དེ་གམ་སར་བིས་མི་རེད། གོང་ཏག་ཏག་རུ་ཞེས་བསམ་གི་འདུག་གཞན་པ་ད་ལྟ་སུ་པར་བྷའིག་དེ་གའི་ནི་ར་ཨ་ད་ཁྲི་ཁྲི་སྒང་འགྲོ་གོ་དེ་གི་ད་ཡོད་ཤེ་ན་འགྲོ་སར་བིས་སྐོར་ཡོད། ཡ་ཨོ་ཁེ་གལ་མི་འདུག་ཨ་ནི་དེ་རིང་གནམ་གཤིས་བི་འདུག་ཕྱིན་ད་ཆར་པ་བབས་གི་འདུག་ར། ད་ལྟ་བྷའིག་ཝ་ཤིང་བྱེད་ཀྱི་འདུག་ད་ཝ་ཤིང་བྱེད་ནས་ད་ལྟ་ནང་འགྲོ་ཡིན་ཚོ་འུན་ཆགས་ཀྱི་ར། ཡ་ཨ་འདི་མ་དེ་ད་རེས་སྤི་ཏི་གི་ལ་ཙལ་ད་ང་འགྲོ་ཐུབ་ས་མ་རེད། གནམ་གཤིས་འདུག་སྟ་རོ། ཨ་ད་ཡི་རེད། བྷའིག་ནང་ལོག་པ་བྱེད་འདུག་ཡ་ལགས་སོ། ད་ཆར་པ་བྱས་མི་འདུག་ད་གིན་སྒུག་རེད་ར། ད་ཆར་པ་གི་ལ་དོན་འགྲོ་ཡ་ར་མ་སོབ་སོབ་ཕྱིན། ད་གིན་སྒུག་དེ་ཆར་པ་བྱས་མི་དགོས། ཇོ་ར་མ་སི་ལི་པིར་འདུག་ཡ། འགྲོ་ད། ཅོ་སོ། It's done. གནམ་གཤིས། ཧུ་ཧུ། ཡོང་གི་འདུག་བ། ཨ། ད་ལྟ་པིར་གི་མེ་གེ་ཅུ་ག་ལ། རྗེས་ལ་ད་རྗེས་ལ། ཡ་ད། འདི་ཊར་ནིང་ལམ་དེ་ཉེ་ནི་ག་འགྲོ་ཅི་ན་མ་ཤེས། ཊརན་བྱེད་ཐུབ་མི་འདུག་བ། འདི་ཧང་དེ་འདུག་ད་དིས། ད་གནད་འགག་མི་འདུག་ད། འདི་འདི་འདི་ད་མོ་ཊ་འདི་གི་རྒྱབ་ལ་ནོ་དེ་ད་རུ་གི་ར་ལ་འདི། ཡ་ཡ་ད་རློན་པ་ཆ་ནི་ཆ་སོ་ད། ཡ་ལ་ད། ཇར་པ། ད་ནན་ཀ་མི་འདུག་རློན་པ་ཆེན་ཆ་ཚ་ས། ག་ཚོ། འདི་ནི་དམ་པ་འགྲོ་ར། ང་ཆུ། ད་དེ་འདྲ་མ་ག་ལ། དེ་དག་ཤོག་གུར་དོ།